མཐོང་གི། ད་ཡིན་ད་ད། ད་མཐོང་གི་འདུག་མཐོང་མི་འདུག་མཐོང་གི་མི་འདུག་མཐོང་གི་འདུག་ད་མཐོང་གི་མི་འདུག་མཐོང་གི་འདུག་ད་མཐོང་གི་འདུག་ད་ཡིན་ད་ད་ཡིན་ད། ང་གཉིས་ཀློག་ཡ་ད་རང་ཀློག་ཤོག་ལྷོད་ལྷོད་བྱས་ནས། ཡིན་ད། ཡིན་ད་ཡ། དང་པོ་འོ་དེར་ད་འོ་དེ་ཀློག་འདི་གཅིག་པོ་ཀློག་ཨ་ལོ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཀ། ཀ་ལ་ད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། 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 གྱ་གྱ་ལ་ད་གྱ། གྱ། དཔེ་འོང་ཐར་ད་གྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ད་ཡིན་ད་འདི། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཀ་ལ་ད་ཀ། དང་པོ་ཀ་ལ་ད་ཀ། ཀ་ཡ་བཏགས་ཀྱ། ཨ་ནི་ཁ། ཁ་ཡ་བཏགས། ཁྱ། ཨ་ནི་ག་ཡ་བཏགས། ག་ཡ་བཏགས་གྱ། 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 དཔེ་ཡག་པོ། ཨ་ནི་པ་ཡ་བཏགས། པ་ཡ་བཏགས། པ་ཡ་བཏགས་པྱ་བྱས། ཨ་ནི་ཕ་ཡ་བཏགས། ཕྱ། ཨོ། ཨ་ནི་བ་ཡ་བཏགས། མ། ག་རེ་ཟེར། མ་ག་འདྲ། མ་མི་འདུག་ཨ་ནི། ང་། མ་ང་ག་འདྲ་སླེབས་རེད། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཨ་ནི་མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཨོ་ཡ། ད་འདི་རྗེས་ལ་དབང་པོ་སྐལ་བཟང་བཟང་པོ་ཡིན་ད། ཡིན་ད། དང་པོ་འདི། དང་པོ་ཀ་བོ་འདི་ཀློག་ཀློག་ད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ་བྱས། ཨ་ནི། པ་ཡ་བཏགས་པྱ། པ་ཡ་བཏགས་པྱ་བྱས་ནི། པ་ཡ་བཏགས་བྱ། ཕ་ཡ་བཏགས་ཕ། ཕ་ཡ་བཏགས་ཕྱ། ཨ་ནི། བ་ཡ་བཏགས་བྱ། བ་ཡ་བཏགས་བྱ་བྱས་ནི། མ་ཡ་བཏགས་མྱ། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་ཡ། འདིའི་རྗེས་ལ་ད་ཨི་དབང་ཚེ་རིང་། ཨི་དབང་ཚེ་རིང་། ཡ་ཨི་དབང་ཚེ་རིང་ཡིན་ད། ཀ་འདི་ཡིན་ད། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། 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 ཁ་ཡ་བཏགས། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། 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 བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཨ་ནི་པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཨོ། ཀ་ཡ་བཏགས་ཀྱ་ལ་ད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ་ལ་ད། མ་ཡ་བཏགས་མྱ། ཨོ་ཡ། འདི་ཡིན་ད། དེ་རྗེས་ལ་ད་ཨི་དབང་ཚེ་རིང་བྱས། ད་བསྟན་འཛིན་དཔལ་བཟང་། བསྟན་འཛིན་དཔལ་བཟང་གོ་འདུག་ཨོ་གོ་འདུག་ཨ་ནི་མཐོང་གི་འདུག་རང་མཐོང་གི་འདུག་འདི། དེ་འདྲ་མཐོང་མི་འདུག་ད་མཐོང་གི་འདུག་ཨོ་ད་མཐོང་གི། ཨ་ནི་ད་འདི་ཡིན་ད། ངའི་རྗེས་ལ་གཅིག་ཀློག་ཤོག་འདི་རྗེས་ལ་རང་ཧ་གོ་ཆེ་ལོ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ་ལ་ད། པ་ཡ་བཏགས་པྱ། ཕ་ཡ་བཏགས་ཕ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཨ་ནི། མ་ཡ་བཏགས་མྱ། ཨོ་ད་ར། ཨ་ནི་ང་ཚོ་བ་ཡ་བཏགས་བྱ་ལ་བྱ་དེ་དང་བྱ་མོ་དང་དེ་ཚོ་ལབ་ཡོད་ཨ། འོ་དེ་ར་གོ་ཚོད་ཟེར། ཨོ་ཡ་དེའི་རྗེས་ལ་ད་ངག་སྟོབས་འབྱོར། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཡ་བཏགས་ཡ། ཆ་ཡ་བཏགས་ཆ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཨོ་ཡ་ཐུགས་རྗེ་ཆེ། ཨོ་ཡ་ད། ད་དེ་ལྟ་ཞོག་ད་ང་ཚོ་ག་རེ་རེད། དེ་རིང་ག་རེ་རེད། བསླབ་རྟགས་བདུན། བསླབ་རྟགས་དྲུག་ལ་ཡ། བསླབ་རྟགས་དྲུག་གོ་ཚོད་ས། བསླབ་རྟགས་དྲུག་ལ། བསླབ་རྟགས་ལ་ནི་ཡོད་རེད། འདི་དཔེ་ཆ་ན་ང་ཚོ་ད་རང་ཚོ་གླིང་བུ་བཏང་མྱོང་ཡོད། གླིང་བུ་ལ་ནི་ཧ་གོ་ཡ། གླིང་བུ། གླིང་བུ་ང་ནི་བཏང་གི་ཡོད། གླིང་བུ་བཏང་ཤེས། འོ་དེ་རེད། འོ་དེ་རེད། གླིང་བུ་དེ་རེད། གླིང་བུ། འོ་དེ་གཅིག་བཏང་ད། འདི་ལ་ཧ་གོ་གི་མེད། ངའི་ལ་སྐུལ་ལ་ངའི་ཡོད་རེད་གླིང་བུ་ལ། ཨ་ལེ་ལེ། འོ་དེ་འདི་མིང་ལ་གླིང་བུ་ལབ་པ་རེད་ད། གླིང་བུ་གོ་ཚོད་ས། གླིང་བུ། ང་དེ། ཨོ་གཅིག་བཏང་ད། དོ་རེ་མི་སོ་ལ་ཏི་དོ་དོ་རེ། སོ་ལ། ཨོ་དཔེ་ཡག་པོ། ད་ར་དཔེ་ཡག་པོ། ཨོ། ད་དེ་འདི་རྗེས་ལ་གླིང་བུ་བྱས། ཨ་ནི་ང་ཚོ་ག་རེ་རེད། གློག་ལབ་ན་ཧ་གོ། གློག་ལབ་ན། གློག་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 ཡོད། ནང་ལ་གློག་ཡོད་རེད། ནང་ལ་གློག་ཡོད། ནང་ལ་གློག་ཡོད་རེད། ཨོ་བྱས་ཙང་འདི་མིང་ལ་གློག་ཟེར། ད་དེ་རིང་ང་ཚོ་ག་རེ་རེད། བསླབ་རྟགས་དྲུག་དེ། བསླབ་རྟགས་ག་རེ་རེད། དྲུག་དེ་ལབ་ཡ་རོ། ཨ་ནི་ག་རེ་རེད། དང་པོ་དེ་ལ་ང་ཚོ་ག་རེ་རེད། གློག་བྱས། གློག་ཡོད་རོ། ཨ་ནི་ང་ཚོ་ཡི་གེ་ཀློག་པ་ལབ་ཡོད། ཡི་གེ་ཀློག་པ། ཡི་གེ་ཀློག་པ་ལབ་ཡོད། དེ་གཅིག་བྱས། ཨ་ནི་གློག་བྱས། ཨ་ནི་ང་ཚོ་ག་རེ་རེད། རློན་པ་ལབ་ཡོད། རློན་པ། ཨ་ནི་ང་ཚོ་རླུང་བུ། རླུང་བུ་ལབ་ན་ག་རེ། རླུང་བུ་ལབ་ན་ག་རེ། རླུང་བུ་ལ་wind། ཨོ་wind། wind ལབ་ད། wind། ཨོ་དེ་བྱས། ཨ་ནི་ང་ཚོ་ག་རེ་རེད། འདི་ཧ་གོ། ཟླ་བ་ལབ་ན་ཧ་གོ། ཟླ་བ། ཟླ་བ་ལ་moon། ཨོ་ཟླ་བ་ལ་moon། བྱས་ཙང་ང་ཚོ་ག་རེ་རེད། བསླབ་རྟགས་དྲུག་དེ་འདི་ནང་ལ་ཚུད་འགྲོ་རེད། གོ་ཚོད་ས། གོ་ཚོད་ས། ཨོ་གོ་ཚོད་ས། དཔེ་བཞག་ན། གློག་ལབ་ད། གློག་གློག་ཟླ་བ། ཟླ་བ། གློག་ལབ་ད། གློག་ཟླ་བ། ཟླ་བ། གླིང་བུ། གླིང་བུ། རློན་པ། རློན་པ། བརླ་ཤ། བརླ་ཤ། ཨོ། ཚང་མ་ཀློག་མི་འདུག་ཚང་མ་ཀློག་མི་འདུག་ད། ཚང་མ་ཁ་གདངས་བསྡད་འདུག་ད། ཚང་མ་སྐད་གློད། སྐད་གློད། ཚང་མ་སྐད་གློད། ཚང་མ་སྐད་གློད། དེ་ཡིན་ད། དང་པོ་དེ་བསྟན་འཛིན་བཟང་པོ་ཡིན་ད། གླིང་བུ། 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 གློག་གློག་ཟླ་བ། ཟླ་བ། ཨ་ནི་རླུང་བུ། རླུང་བུ། ཀློག་དེབ། ཀློག་དེབ། སློབ་གྲྭ། སློབ་གྲྭ། ཨོ་བྱས་ཙང་འདི་ཚོ་ད། དཔེ་བཞག་ན་སློབ་གྲྭ། སློབ་གྲྭ། ཟླ་བ། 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 རླུང་བུ། རླུང་བུ། ཨ་ནི་ཀློག་པ། ཀློག་པ། ད། ཀློག་པ། ཀློག་པ་ལ་ཡིག་ཀློག་པ་ལས་འཇོག་འོན་འདིར་ད་གོ་ཚོད་ས། ཨ་ལས་ང་ནི་ཀློག་པར་ལབ་བསམ་མི་ཟེར། ཀློག་པ་ལབ་ན་ག་ལ་ངས་ཡིག་ཀློག་པ་ལ། ཀློག་ལབ་ན་ཧ་གོ་ཡ། དང་པོ་ཀློག་ལབ་ན་གོ་ཚོད་ཚོད་མེད། གོ་ཚོད་ཚོད། གོ་ཡོད་ག་རེ་འདི། གློག་ལབ་ན་ག་རེ་འདི། light། light། ཨོ་light། ཨོ་གློག་ལབ་ན་light རོ། ཨ་ནི་གླིང་བུ་ལ་ག་ལབ་རེད། གླིང་བུ་wind། ཨོ། གླིང་བུ་wind ག་འདྲ་རེད། རླུང་བུ། རླུང་བུ་ལ་wind ར། རླུང་བུ། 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 རླུང་བུ་ལ་blow། ཨ་ནི་སློབ་གྲྭ་ལ་ག་ལབ། སློབ་གྲྭ་ཧ་གོ་ཡ། སློབ་གྲྭ་བྱས། སློབ་གྲྭ་ལ་school། སློབ་གྲྭ་ཧ་གོ་ཡ། school། སློབ་གྲྭ་ལ་ག་རེ་ཁ་ལག་ཟ་འོ་ར། ང་ལ་ཁ་ལག་ཟ་གི་མ་རེད། སློབ་གྲྭ་ལ་ག་རེ་བྱེད་དགོས་རེད། ཁ་ལག་ཟ་བར་འགྲོ་དགོས་ར། མ་རེད། ཨོ་ཡི་གེ་སྦྱང་འགྲོ་དགོས་རེད། སྦྱང་དགོས་རེད། ཨ་ལེ་ལེ་ལེ། ངས་སློབ་གྲྭ་ལ་ཁ་ལག་ཟ་བར་འགྲོ་རེད་བསམས། སློབ་གྲྭ་ལ་ཁ་ལག་ཟ་ཉལ་བྱེད་འགྲོ་རེད་བསམས། ཟ་ཁང་ལ་ཁ་ལག་ཟ་གི་རེད། ཟ་ཁང་ལ་ཁ་ལག་ཟ་འོ་ར། སློབ་གྲྭ་ལ་ག་རེ་བྱེད་དགོས་རེད། ཡིག་གཟུགས། ཡི་གེ་སྦྱང་དགོས་རེད། ཡི་གེ་སྦྱང་དགོས་རེད། སློབ་གྲྭ་ལ་ཡི་གེ་སྦྱང་དགོས་ར། གོ་ཚོད་ས། བཟོ་གྲྭ་ལ་ག་རེ། བཟོ་གྲྭ་ནས་ག་རེ་བྱེད་དགོས་རེད། བཟོ་གྲྭ་ལ་ནི། བཟོ་གྲྭ་ལ་ན་ག་རེ་རེད། བཟོ་གྲྭ་ལ་ན་ག་རེ་རེད། བཟོ་གྲྭ་གོ་ཚོད་ས། ང་ཏོག་ཅོ། བཟོ་གྲྭ་ལ་ན། ལས་ཀ་ལ་འགྲོ་གི་རེད། མ་རེད། བཟོ་གྲྭ་བཟོ་གྲྭ་ལ་ན་ཧ་གོ་ཡོད། ཀམ་པ་ནི་ཀམ་པ་ནི་ཡོད། ཀམ་པ་ནི། ང་ཚོ་དེ་ཚོ་དུག་ལོག་དེ་ཚོ་ག་ནས་ཡོང་དགོས་རེད། དུག་ལོག་དེ་ཚོ་ག་ནས་ཡོང་དགོས་རེད། རས་ཀྱི། རས་ཀྱི། རས་ར། དུག་ལོག་རས་རེད། ཚང་མ་རས་རོ། བྱས་ཙང་རས་དེ་ཚོ་ག་ནས་ཡོང་དགོས་རེད། དང་པོ་ཡོང་ས་ག་ནས་ཡོང་དགོས་རེད། ཤིང་སྡོང་ནས་ཡོང་དགོས་མ་རེད། ཕེག་ཊོ་རི། ལ། ཨོ། བྱས་ཙང་འོ་དེ་ཊི་རི་ནས་ཡོང་དགོས་ར། ཤིང་སྡོང་ནས་ཡོང་དགོས་ར། ཤིང་སྡོང་། ཤིང་སྡོང་། ཨེ་ནི་མལ་ལ་ཡོད་རེད་ལོ། ཨོ་ཨེ་ནི་མལ་ལ་ག་ལོ་རེད། སྐིན། སེམས་ཅན། སེམས་ཅན། ཨོ། ཨེ་ནི་མལ་ལ་སེམས་ཅན། དཔེ་ཡག་པོ། ཨ་ནི་འདི་ལ་ག་ལོ་རེད། ལག་པ། ལག་པ། འདི། ཨོ་འདི་བྱས། འདི་ག་རེད། མགོ། མགོ། སྐྲ། སྐྲ། སྐྲ་རེད། དེ་བསྟན་འཛིན་བཟང་པོ་ལ་མགོ། བསྟན་འཛིན་བཟང་པོ་ལ་མགོ་ག་ཚོད་ཡོད། གཅིག། ཨ་ལས། ཨི་དབང་ཚེ་རིང་ལ་མིག་ག་ཚོད་ཡོད། ཨི་དབང་ཚེ་རིང་ལ་མིག་ཡོད་ས་མ་རེད། གཉིས། ང་ཚོ་མཐོང་གི་མི་འདུག། རང་ལ་མིག་ཡོད་ས་མ་རེད། ང་ཚོ་མཐོང་གི་མི་འདུག། མིག་མཐོང་གི་མི་འདུག། ང་ཚོ་མཐོང་གི་མི་འདུག། རང་མིག་ཡོད་ས་མ་རེད། གེ་སར་ཉི་ཟླ་ལ་ཨམ་ཅོག་ག་ཚོད་ཡོད། ཨམ་ཅོག་ག་ཚོད་ཡོད། ཨམ་ཅོག། ཨམ་ཅོག་གཉིས། ཨམ་ཅོག་གཉིས་བྱས། གདོང་ག་ཚོད་ཡོད། གདོང་10་ཡོད། གདོང་10་ཡོད། རང་ལ་གདོང་10་ག་ཡོད། གདོང་10་བསྟན་དང་། གདོང་གཅིག་དེ་མཐོང་གི་མི་འདུག། ང་ཚོས་ག་བ། གདོང་གཅིག་ག་བ། གདོང་ག་བ། གདོང་མཐོང་གི་ར་མི་འདུག། ག་བ། གདོང་བསྟན་དང་། མཐོང་གི་མི་འདུག། ང་ཚོ་མཐོང་གི་མི་འདུག། གདོང་ག་བ་ཡོད། ཨོ། གདོང་ད་གདོང་གཞི་ནས་མཐོང་སོང་། ཨོ་སྣ་ཁུག་ཁོ་ར་མཐོང་སོང་། སྣ་ཁུག་དང་ཁ་དང་སྣ་ཁུག་དང་ཁ་ཚང་མ་མཐོང་སོང་། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་གད་མོ་ཤོར་ཏེ་ཟེར། ཨི་དབང་ཚེ་རིང་ག་བ། ཨི་དབང་ཚེ་རིང་ལ་ཁ་ཡོད་ས་མ་རེད། ཁ་ཡོད་ས་མ་རེད། ཨི་དབང་ཚེ་རིང་ཁ་ག་བ། ཨི་དབང་ཚེ་རིང་ཁ་ཡོད་ས་མ་རེད། ང་ཚོ་མཐོང་གི་མི་འདུག། ཨི་དབང་ཚེ་རིང་ག་བ། ཨི་དབང་ཚེ་རིང་ལ་ཁ་ཡོད་ས་མ་རེད། ངས་གོ་ཚོད། ཨི་དབང་ཚེ་རིང་ཁ་ཡོད་མེད། དེ་གི་ང་ཚོ་ལ་བསྟན་དང་། ཀེམ་ར་མི་འདུག། རང་ཀེམ་ར་མཐོང་གི་མི་འདུག། ཁ་མཐོང་གི་ར་མི་འདུག། ཁ་ཡོད་ས་མ་རེད། སྐད་རྒྱབ་བསྡད་དང་། ཁ་ཡོད་ས་མ་རེད། ག་བ་ག་བ་བསྟན་དང་། ང་ཚོ་ལ་རང་ལ་སྐད་ཡོད་ས་མ་རེད། ག་བ། ཨོ་ཁ་ག་བ། ཁ་ག་བ། རང་ཁ་ག་བ། ཨ་མ། སོ་ཡོད་ས་མ་རེད། སོ་ག་བ། སོ། སོ་ག་བ། ཨ་ལ་ལ། མིག་ཡོད། མིག་ཡོད་རེད། རང་ལ་མིག་ཡོད་རེད། མིག་ག་བ། མིག། ཨ་མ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 ིག། ཨ་ལེ། ཨ་ནི་མགོ་ག་ཚོད་ཡོད། མགོ། ཨི་དབང་ཚེ་རིང་ལ་མགོ་ག་ཚོད་ཡོད། མགོ་གཅིག་ཡོད། མགོ་གཅིག་ཡོད། གཉིས་ཡོད། གསུམ་ཡོད། མགོ་གཅིག། མགོ་གཅིག། ཨི་དབང་ཚེ་རིང་ལ་མགོ་གཅིག་མི་འདུག། ཡོད་མ་རེད་ད། ཨི་དབང་ཚེ་རིང་མགོ་ཚོས་ཟེར། ཨོ་ཡ། དབང་པོ་སྐལ་བཟང་བཟང་པོ་ལ་སྣ་ཁུག་ག་ཚོད་ཡོད། གཅིག། སྣ་ཁུག་གཅིག་ལ་ཨི་ཁུང་ག་ཚོད་ཡོད། གཉིས། ཨ་ལེ་ལེ་ལེ། ཨི་དབང་ཚེ་རིང་ལ་སྣ་ཁུག་ལ་ཨི་ཁུང་གསུམ་ཡོད་ཟེར། སྣ་ཁུག་ག་ཚོད། ཨི་ཁུང་ག་ཚོད་ཡོད། གཉིས་ཡོད། ཡེ་འདི་རེད། འདི་ཨི་ཁུང་སྣ་ཁུག་གི་ཅིག་རེད་བསམས། ནི་ཨ་ཁུ་སྣ་ཁུག་ག་ཅིག་མ་ར། ཨ་ལེ་ངའི་ཁ་ར་བ་འདི་ཡིན་བསམས། ཨ་ལེ་བསྟན་འཛིན་དཔལ་བཟང་ལ། བསྟན་འཛིན་དཔལ་བཟང་ལ་ག་ཚོད། སྐྲ་ག་ཚོད་ཡོད། སྐྲ་ལབ་ན། སྐྲ་སྐྲ་སྐྲ་སྐྲ། ཨ་ལེ་སྐྲ་སྐྲ་སྟོང་ཕྲག། སྐྲ་སྟོང་ཕྲག་གཅིག་མི་འདུག་མེད་ཨ། སྐྲ་སྟོང་ཕྲག་གཅིག་མི་འདུག། ཚང་མ་ལ་དེ་བསྟན་འཛིན་དཔལ་བཟང་ལ་1000་hair ད་དེ་གཅིག་མི་འདུག་མི་འདུག། 1000་མི་འདུག་མི་འདུག་ད་ཁོ་ལ་སྟོང་ཕྲག་གཅིག་མི་འདུག། ཨ་ནི་ཤ་ཏི་ཡིན་ས་རེད། ཤ་ཏི་ཤ་ཏི། ཨོ་ཡ། ཨོ་ཡ། ད་དེའི་རྗེས་ལ་ད་ང་ཚོ་ག་རེ་རེད། གེ་སར་ཉི་ཟླ་ང་ཚོ་གདོང་མཐོང་གི་ར་མི་འདུག། གེ་སར་ཉི་ཟླ་གི་གདོང་ཕྱེད་ཀ་མི་འདུག། བསྟན་གི་མི་འདུག། ག་རེ་ལ་ཡིན། གདོང་གདོང་ག་བ། གདོང་། འོ་གདོང་ཡར་བསྟན་དང་འདི་འདྲས། གདོང་འདྲ་ཡོད། གདོང་འདི་འདྲས་ཞིག་དེ་ནི་ག་ག་ཡེ་ག་ཡེ་ག་ཡེ་ལས་འདི་འདྲས་གདོང་ཡར། གདོང་ཡར་སྟོན། འདི་འདྲ་ཅིག་ལ། ཨོ། ད་ཡང་གེ་སར་ནི་ད་ཅིག་ཟ་དེ། ག་རེ་ཟ་ཡོད་གེ་སར་ནི་ད། གེ་སར་ནི་ད་ཨེ་དེ། ངང་སྟོབས་འབྱོར། གེ་སར་ནི་ད་ལོ་གསར་ག་ཅིག་ཁ་ཟས་ཟ་དེ། ལོ་གསར་ཁ་ཟས་ད་ལྟ་རྫོགས་མི་འདུག་ལོ་གསར་ཁ་ཟས་ད། ལོ་གསར་ཁ་ཟས་ཟ་ཚར་ཡིན་པས། ང་ནི་ཟ་ཚར་རེད། ཨ་ལེ་ཨོང་འདི་དབང་པོ་སྐལ་བཟང་བཟང་པོ་དེ་ལོ་གསར་ཁ་ཟས་ཟ་ཚར་ཡིན་པས། ཟ་ཚར། ཚང་མ་ཟ་ཚར། ཡོད་རེད། ཅི་ཟ་ལག་ཤ། ཟ་ལ། དུས་ཚོད་ལ་དེ་གཞན་པ་ཚང་མ་ཟ་ཚར་ཡིན་པས། དེ་ངང་སྟོབས་འབྱོར། ང་ཚོ་ལ་ཁ་ཟས་ལོ་གསར་ལ་ཏིས་ཡོད་རེད། ལོ་གསར་ཁ་ཟས་ཏིས་ཡོད་ར། ད་ལྟ་མང་པོ་ཡོད་མ་ར། ད་ལྟ་གེ་སར་ནི་ད་ནང་ལ་མང་པོ་ཡོད་ས་རེད། མོ་ཊ་གང་ཡོད་ས་རེད། མོ་ཊ་གང་། འདི་ཁ་ཟས་མ་རེད། ཁ་ཟས་མ་རེད། བག་ལེབ་རེད། བག་ལེབ་རེད། ཨ་ལེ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 ། བསྟན་འཛིན་བཟང་པོ་ལ་བག་ལེབ་ཟེར། བསྟན་འཛིན་བཟང་པོ་ལོ་གསར་ཁ་ཟས་ཟ་ཚར་ཡིན་པས། ཟ་ཚར་མེད། མ་ནི་ནང་ལ་དཔེ་མང་པོ་ཡོད། ཨོའི། ང་ཚོ་ལ་སྤྲད། ང་ཚོ་ལ་རྐང་གཅིག་ཅིག་སྤྲད་གས། ཡ། ན་ལེན་གི། ཨོ་གཅིག་ཅིག་སྤྲད་ཤིག་ད། ཚང་མ་ཁ་གདངས་མ་འདུག་ད་དེ་ང་ཚོ་སྤྲད་འོ་ལ་ས། ཚང་མ་ཁ་ད་ལྟ་ཁ་ཟས་མི་འདུག་ཁ་ཁ་ཅིག་གདངས་དགོས་ནི། ཁ་ཟས་མི་འདུག་ཨ་ནི་སྤྲད་མི་འདུག་ཁ་ཟས་སྤྲད་མི་འདུག་ར། ཁ་གདངས་དེ་ཚང་མ། ཨི་དབང་ཚེ་རིང་ཁ་གདངས། དེ། ད་གཅིག་གཅིག་དེ་དང་པོ་རང་གཅིག་ད་ཚང་མ་གཅིག་གཅིག་ཡོད་ར་ཁ་ཟས་དེ། དེ། ད་དང་པོ་འདི་ལ་སྤྲད་ཤིག་ངང་སྟོབས་འབྱོར་ལ་སྤྲད་ཤིག་ངང་སྟོབས་འབྱོར་ཁ་གདངས། ཨོ། ལེན་གི་མི་འདུག་ད་དབང་པོ་སྐལ་བཟང་བཟང་པོ་ཁ་གདངས། ཨོ་ཡ། ད་ཨི་དབང་ཚེ་རིང་ཁ་གདངས། ཨི་དབང་ཚེ་རིང་ད་ཡོད་ས་མ་རེད། ཨི་དབང་ཚེ་རིང་ལ་ཁ་མང་པོ་ཡོད་ས་རེད། གེ་སར་ནི་ད་བརླག་ཚར་ཤག་ཡང་གེ་སར་ནི་ད་བརླག་ཚར་ཤག་ངའི་འདི་ལ་ཡོད། གེ་སར་ནི་ད་མི་ཁ་དེ་བསྟན་འཛིན་བཟང་པོ་ཁ་ཟས་སྤྲད་འདུག་ཨ་ནི་ཁ་ཟས་ལེན་གི་མི་འདུག་རང་། ཝའོ་ཁོ་ལེན། ཨོ་ཡ་ཐུ། ཡ་ཏི་ཙི་གུ་དེ་སི། ཁོ་མང་པོ་ལེན་ཟེར་ཡང་། ཡང་མོ་ཊ་གང་ཁྱེར་འགྲོ་ཡིན་ཟེར་གོ། རྒན་ལགས་དགོས། ང་ལ་གཅིག་སྤྲད་དང་། ཨོ་ཡ་ཐུགས་རྗེ་ཆེ། ད་ཡིན་ད། ད་ང་ཚོ་སློབ་ཚན་བསླབ་ཡར་ད་ལོ། ལོ་ལོ་ལོ། ཨོ་ཁེ། ད་ངང་སྟོབས་འབྱོར་ཡང་བོང་གུའི་ཨམ་ཅོག་ཁྱེར་སླེབས། བོང་གུའི་ཨམ་ཅོག་ལབ་པ་རེད། དེ་ལ་བོང་གུའི་ཨམ་ཅོག་ཧ་ལོ་ལབ་ད་ཚ་ཚ་རེད། ཨོ། ཧ་ལོ། ཨོ་དེ་ཧ་ལོ་ངང་སྟོབས་འབྱོར་ཡིན་པས། ཨོ་ད་བོང་གུའི་ཨམ་ཅོག་ཨོ། ཡ་ཡ་ཚང་མ་ཐུགས་རྗེ་ཆེ། ཁ་ཟས་ཚང་མ་ཐུགས་རྗེ་ཆེ། ཨོ་ཡ་ད་ཡིན་ད་ད། ཨོ་ཡ། ད་ང་ཚོ་འདི་ཡིན་ད་ད་དེ། ད་འདི་སྦྱང་ཡ་ད་ང་ཚོ་དེ་རིང་ལོ། མཐོང་གི་དེ།